ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཁ་ཆེ་ལ་ན་ང་ཚོ་ཡ་ཁ་སང་ང་ཚོ་ནིའུ་ཡར་བཏང་ས་ནི་བཏང་རྒྱུ་གི་ད་ང་རང་ཚོ་ག་འདྲ་ག་འདྲ་བཏང་ཡིན་མི་ཅི་ཡོད་ར། དེ་རིང་བི་ཌིའོ་ཁ་ཤས་ཡོད་རེད། བི་ཌིའོ་དེ་དང་ཨ་ནི་པར་འགྲོ་ཡོད་ན་པར་འགྲོ་ལུགས་ཨ་འདྲ་བྱས་ཡིན། ཨ་ནི་ཚང་མ་ཡ་དེ་བརྙན་ཐུང་དེ་ལ་འགྲོ་བྱས་ནས་ཟེར་རོགས་གནང་། ཡིན་ཟེར། ཨ་ནི་མི་གསར་པ་འགྲོ་ཡིན་ན་དེ་ལ་ལའིཀ་ཤེར་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་མཉམ་དུ་ལ་འདི་ད་ལྟ་ང་ག་པར་ཡོད་ལབ་ན་དེ་ལིག་ཏེན་སི་ཊུ་ཌི་ཡོ་ལ་ཡོད། དེ་ཕྱུ་པ་ཚོང་ཁང་རེད། འདི་ནང་ལ་ད་ང་ཚོ་ངས་སྟོན་གོ་དེ་ལ་སྟོད་ཐུང་གསར་པ་འགྲོ་ཡ། སྟོད་ཐུང་དེ་དགུན་ཁ་གོན་ཡ་གི་སྟོད་ཐུང་གསར་པ་འགྲོ་ད་ནི་མང་པོ་བཙེམ་ཡོད་རེད། བཙེམ་མཁན་གཙོ་བོ་དེ་གའི་ལིག་ཏེན་ཁོ་རང་རང་རེད། ད་ང་ཚོ་དེ་ལ་གཅིག་ཡོད་ར། སྙིང་རྗེ་མོ་ཡོད་རེད་ཡ། བཟོ་ལྟ་འདི་ཚོ་སྙིང་རྗེ་མོ་རེད། ང་ཚོ་ད་སོ་སོ་ཡི་ར་བོད་པ་རང་གི་རེད། བཙེམ་མཁན་ཡ་གཙོ་བོ་དེ། ཕི་གེ་ད་སྙིང་རྗེ་མོ་དཔེ་ཡོད་རེད། ཨ་ནི་ཚང་མ་ལོ་ཕེབས་རོགས་གནང་། འདི་ག་པར་ཡོད་རེད་ལབ་ན་ང་ཚོ་ཀ་ཊི་ལ་མེ་ཧེ་ལས་བྱ། ང་ཚོ་ཊི་ལ་ལ་ཡོད་རེད། འདི་ལ། འདི་ཆུ་བཞི་སྒང་དྲུག་ཡ། ཆུ་བཞི་སྒང་དྲུག་གི་སྐས་འཛེག་འདི་ནས་མར་ཕབ་པ་དང་ཁ་ཐུག་འདི་ལས་རེད། ཚོང་ཁང་འདི་ཡ། ཚང་མ་གང་མང་མང་ཕེབས་རོགས་གནང་། འདི་ནང་ལ་སྣ་འཛོམས་པོ་ཡོད་རེད། ད་ཚང་མ་ཧ་ལོ། གཟིགས་རོགས་གནང་། མུ་མཐུད་ནས་གཟིགས་རོགས་གནང་། ལའིཀ་ཤེར་དྲན་པ་མ་བརྗེད་རོགས་གནང་། ཨ་ནི་གསར་པ་ཡིན་ན་ཡིན་གཅིག་མིན་གཅིག་ལའིཀ་ཤེར་བྱེད་རོགས་གནང་། ཐུགས་རྗེ་ཆེ། ཨ་ནི་འདི་ནས་མར་གཟིགས་གཟིགས་ནས་གནང་རོགས་གནང་། འོ་མ་དང་འོ་མ། སུ་ལ། འདི་ག་རེད། འདི་ག་རེད། ཕིག་ཤ་ཡིན་ཟེར། ཕིག་ཤ། ཤ་འདི་དགོས། ཅོ་མི་མོ་གོ། ཅོ་མི། ཅོ་མི། ཅོ་མི་མོ་གོ་ཡིན། ཅོ་མི་མོ་གོ། ད་ལ་མོ་ཀུ་ཨིན་སི་ཊ་གྷ་རམ་ལ་མཆོད་པ་མ་ཕུལ་ད། ནོར་མལ་རེད་ཟེར། ཁོང་གིས། མང་འགྲིམ་གྱི།